མི་འབོར་དུང་ཕྱུར་1་དང་བྱེ་བ་4་ལྷག་ཙམ་ཡོད་པའི་ཨུ་རུ་སུ་རྒྱལ་ཁབ་ཀྱི་སྲིད་ཀྱི་ལམ་ལུགས་དང་འོས་བསྡུ་ལ་ཁྲེམ་ལིན་གཞུང་འཛིན་གྱིས་སྟངས་འཛིན་ནན་མོ་བྱེད་བཞིན་པའི་གནས་སྟངས་འོག 2024་ལོའི་ཨུ་རུ་སུའི་སྲིད་འཛིན་འོས་བསྡུ་ཆེན་མོ་དེ་དེ་རིང་རེས་གཟའ་པ་སངས་ནས་རེས་གཟའ་ཉི་མའི་ཉིན་གྱི་བར་ཉིན་གྲངས་གསུམ་གྱི་རིང་ལ་སྤེལ་འགོ་ཚུགས་པ་དང་། དེ་ནི་འོས་འཕེན་པའི་དུས་ཡུན་དེ་ཉིན་གྲངས་གཅིག་ནས་ཉིན་གྲངས་གསུམ་ལ་བསྒྱུར་བ་ཐེངས་དང་པོ་དང་དྲ་ལམ་ཐོག་ནས་འོས་འཕེན་ཆོག་པ་བྱས་པ་ཐོག་མ་དེ་ཆགས་འདུག་ད་ལྟ་ཨུ་རུ་སུའི་ས་ཁུལ་27་དང་གཞན་དེ་སྔ་ཨུ་རུ་སུས་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་ཁི་རི་མི་ཡ་དང་། 2022་ལོ་ལ་བཙན་བཟུང་བྱས་པའི་དོ་ནེ་སི་ཀི་དང་ལུ་ཧན་སི་ཀི། ཛ་པོ་རི་ཤ་དང་ཁར་སན་བཅས་ཀྱི་ནང་དུ་ཡང་འོས་འཕེན་འགོ་ཚུགས་འདུག་ས་ཁུལ་དེ་དག་ལ་ཨུ་རུ་སུས་ཆ་ཚང་ཞིག་བཙན་བཟུང་བྱས་མེད་པའི་གནས་སྟངས་འོག་གང་བྱུང་འོས་བླུག་བཅུག་པའི་ཧམ་པ་ཅན་གྱི་བྱེད་སྟངས་དེ་ལ་ཀིའི་ཧྥུ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། ནུབ་ཆིངས་སྒྲིག་འཛུགས་ཀྱི་དྲུང་ཡིག་ཆེན་མོ་ཡན་སི་ཊོལ་ཊེན་བྷར་གི་ལགས་ནས་རེས་གཟའ་ཕུར་བུ་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ། ནུབ་ཆིངས་ཚོགས་ཞུགས་རྒྱལ་ཁབ་ཚོས་ངེས་པར་དུ་ཡུ་ཁུ་རེན་ལ་རོགས་སྐྱོར་དངོས་ཟོག་མཁོ་སྤྲོད་བྱེད་དགོས་པའི་རེ་སྐུལ་གནང་འདུག་ཡུ་ཁུ་རེན་གྱི་མི་མང་ཚོ་ལ་མཛེས་སྡུག་རྫོགས་གྲབས་ཡོད་རེད་མ་གཏོགས་ཁོ་ཚོའི་སེམས་ཤུགས་ནམ་ཡིན་ཡང་ཆག་ཡོད་མ་རེད་ཅེས་དང་། ཨུ་རུ་སུའི་སྲིད་འཛིན་འོས་བསྡུ་དེས་ད་ལྟ་ཁྲེམ་ལིན་དབང་འཛིན་པ་ཚོ་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་གང་ཡང་གཏོང་ཐུབ་ཀྱི་མེད་པ་མ་ཟད། ཕུའུ་ཏིན་ལ་འོས་བསྡུ་ཡི་རྒྱལ་ཁ་ཐོབ་པ་ཡིན་ན་དེ་ནི་ལོ་རྒྱུས་རང་བཞིན་གྱི་ནོར་འཁྲུལ་ཆེན་པོ་ཞིག་རེད། བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་དེ་དག་ནང་དུ་འོས་འཕེན་བཅུག་པ་དེ་ནི་རྒྱལ་སྤྱིའི་ཁྲིམས་དང་རྒྱབ་འགལ་བྱས་པ་རེད་ཅེས་སྐྱོན་བརྗོད་གནང་འདུག Illegal, violating international law. ཕུའུ་ཏིན་གྱིས་རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་རྡུལ་ཕྲན་དམག་འཁྲུག་ལ་གྲ་སྒྲིག་ཨང་གསར་བྱས་ཚར་ཡོད་སྟབས། གལ་ཏེ་ཨ་མི་རི་ཁས་ཡུ་ཁུ་རེན་ལ་དམག་བཏང་པ་ཡིན་ན་དེ་ནི་འགལ་ཟླ་ཇེ་ཆེ་ལ་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་ཀྱང་། རེས་གཟའ་ཕུར་བུ་ཉིན་ལ་ཨུ་རུ་སུ་གཞུང་གི་མགྲིན་ཚབ་པ་ཌི་མི་ཊི་ཕེ་སི་ཁོབ་ཀྱིས། གོང་ཞུས་སྲིད་འཛིན་ཕུའུ་ཏིན་གྱི་སྐད་ཆ་དེ་ནི་གསར་འགོད་པའི་དྲི་བ་ལ་ཁ་ཐུག་ལན་འདེབས་པ་ཙམ་ལས། སྲིད་འཛིན་དང་གཞུང་འབྲེལ་གྱི་གསལ་བསྒྲགས་སོགས་གང་ཡང་མ་རེད། དེ་ནི་ནུབ་ཕྱོགས་རྒྱལ་ཁབ་ཚོའི་གོ་བ་ལོག་སྒྲུབ་དང་སྲིད་འཛིན་ཕུའུ་ཏིན་གྱི་བསམ་འཆར་ལ་སྣང་མེད་བཏང་བའི་བྱེད་སྟངས་ཤིག་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་ཨུ་རུ་སུའི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་ཕུར་བུ་ཉིན་ལ་བརྗོད་དོན་ལྟར་ན། ཨུ་རུ་སུ་དམག་གིས་སྦེལ་གྷ་ར་ཏི་ཁུལ་གྱི་སི་པེ་ཌེ་རི་ཤི་ནོ་གྲོང་སྡེ་ནང་དུ་འཛུལ་ཐབས་བྱེད་མཁན་ཡུ་ཁུ་རེན་དམག་མིའི་ཐོག་ལ་མཁའ་ཐོག་ནས་གཏོར་རྒོལ་དང་མེ་སྒྱོགས་འཕེན་ནས། ཡུ་ཁུ་རེན་གྱི་དམག་མི་195་ཙམ་ཅིག་བསད་ཡོད་པ་དང་། འཐབ་འཁོར་ལྔ་དང་འཁྲབ་སྟོན་འཁོར་ལོ་བཞི་གཏོར་ཡོད་པའི་བརྙན་ཐུང་ཞིག་ཕྱིར་སྤེལ་བྱས་འདུག་ཡང་ས་གནས་དཔོན་རིགས་ཀྱིས་བརྗོད་དོན་ལ། ད་ལན་ཡུ་ཁུ་རེན་གྱིས་སྦེལ་གྷ་ར་ཏི་ཁུལ་དུ་མེ་ཤུགས་འཕུར་མདའ་བརྒྱད་བཏང་ནས་མི་གཅིག་ལ་འཆི་སྐྱོན་དང་མི་དྲུག་ལ་རྨས་སྐྱོན་བྱུང་བཅུག་ཡོད་འདུག་དེ་དང་དུས་མཚུངས་སུ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་གྱིས་ཡུལ་དེའི་ཆབ་འབངས་ཚོ་ལ་ད་ལན་སྲིད་འཛིན་འོས་བསྡུའི་ནང་དུ་འོས་ཤོག་འཕེན་དགོས་པའི་ནན་སྐུལ་བྱེད་བཞིན་པ་རེད། དེ་རིང་འོས་འཕེན་སར་འགྲོ་མཁན་དེ་ཚོས་རྒྱལ་གཅེས་པ་ཡིན་པའི་རྟགས་རེད། སོ་སོའི་རྒྱལ་ཁབ་དེ་དེང་སང་དཀའ་ཁག་ཆེ་ཤོས་ཀྱི་དུས་སྐབས་ཤིག་ལ་སླེབས་བསྡད་ཡོད་རེད། དེ་ལ་གདོང་ལེན་ཆེད་དུ་ང་ཚོས་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས། སོ་སོས་རང་ཉིད་ལ་ཡིད་ཆེས་བརྟན་པོ་ཡོད་དགོས་ཞེས་བརྗོད་འདུག་སྲིད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱས་པ་ལྟར་ན། བདུན་ཕྲག་འདིའི་གཟའ་མཇུག་གི་འོས་བསྡུ་ལས་སྲིད་འཛིན་ལས་ཐོག་ཕུའུ་ཏིན་གྱི་སྲིད་དབང་དེ་སྔར་ལས་ལྷག་པ་སྲ་བརྟན་ཡོང་ནས་ཉུང་མཐའ་ཡང་2030་ལོའི་བར་དུ་སྲིད་འཛིན་གྱི་གོ་གནས་བཞེས་རྒྱུ་རེད་འདུག་དེ་བས་2000་ལོ་ལ་ཐོག་མར་སྲིད་འཛིན་གོ་གནས་བཞེས་མཁན་ཕུའུ་ཏིན་ནི་ཨུ་རུ་སུའི་ལོ་རྒྱུས་ཐོག་ལ་སྒེར་གཅོད་པ་སི་ཏཱ་ལིན་གྱི་རྗེས་ལ་སྲིད་དབང་བཟུང་མཁན་དུས་ཡུན་རིང་ཤོས་ཀྱི་འགོ་ཁྲིད་ཆགས་རྒྱུ་ཡིན་པས། ཕུའུ་ཏིན་ལ་ཁ་གཏད་བཅག་མཁན་དང་སྐྱོན་བརྗོད་བྱེད་མཁན་ཚོས་ཡང་མིན་ན་བཙོན་ནང་དུ་ལྷུང་རྒྱུ་དང་ཡང་མིན་ན་གཞན་ཡུལ་དུ་བྲོས་བྱོལ་དུ་འགྲོ་དགོས་འཁེལ་རྒྱུ་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།